རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། སེར་སྐྱའི་བདག་ལ་གསེར་བཞིན་དུ། ལེགས་པར་བརྟགས་ནས་ང་ཡི་བཀའ། གནང་བ་ཞིག་དགོས་ཀྱི་མེད་ཟེར་འདུག་སྟོན་པ་གིས་གསུངས་པ་རེད། དེ་འདྲ་སོང་ཙང་ང་ཚོ་རྗེས་འཇུག་གི་སློབ་མ་དེ་ཚོ་ཡིན་ན་བསྟན་པ་གི་ཉམས་ལེན་བྱས་ནས་ཁྱད་པར་དེ་ནི་ང་ཚོས་ངེས་དོན་ལ་ལྟོས་དགོས་རེད། ངེས་དོན་གྱི་ཆོས་ལ་ལྟོས་མ་གཏོགས་གཞན་དག་གང་ཡང་ལྟོས་པ་ཡིན་ན་ང་ཚོ་ནོར་འགྲོ་གི་ཡོད་པ་དེ་ང་ཚོ་ཧ་གོ་དགོས་རེད། དེ་འདྲ་སོང་ཙང་གནས་ཚུལ་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་ཐུག་པ་ཡིན་ན་ཨ་ནི་ངེས་དོན་གྱི་ཆོས་ལ་ལྟོས་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ཡི་གི་ཐོག་མའི་གི་ཆ་ནས་ང་ཚོས་ཨ་ནི་ཅིག་གནས་ཚུལ་འདི་དང་འབྲེལ་གྱི་གནས་ཚུལ་ག་རེ་འདུག་ཕྱོགས་བཅུར་བལྟ་དགོས་ཡ་དེ་ཁྱད་པར་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ཅིག་ངེད་ཀྱི་ཆ་ནས་ཨ་ནི་ཁྱུང་ཚ་ནན་ཏན་དཔལ་དང་བུ་མོ་ཚེ་ལྷ་གཉིས་བར་གྱི་གནས་སྟངས་དེ་དང་འབྲེལ་གྱི་ཨ་ནི་མི་མང་པོ་ཅིག་གིས་དཔྱད་གླེང་བྱས་ཡོད་རེད། དཔྱད་གླེང་བྱས་པ་ལ་ཁོང་ཚོ་ཁ་ཤས་ཅིག་གིས་ཆ་རྐྱེན་མ་ཚང་བའི་ཐོག་ནས་དཔྱད་གླེང་བྱས་འདུག་ཡོད་རེད། ག་རེ་ཟེར་ན་དངོས་ཡོད་ཀྱི་གནས་ཚུལ་ག་རེ་འདུག་དེའི་ཐོག་ནས་ལྟ་ཞིབ་མ་ཐུབ་པ་བྱས་ནས་ཨ་ནི་ཅིག་སོ་སོ་སོ་སྣང་འགྲོ་མི་འགྲོ་དང་དགའ་མིན་དགའ་མདོག་ན་འདུག་བྱས་ནས་བཤད་འདུག་ཡོད་པ་དང་དྲ་ནང་གི་ཐོག་མཐོང་དང་མཐོང་བཞིན་པ་དེ་རེད། དེ་འདྲ་སོང་ཙང་ང་ཚོ་དེ་འདྲ་གི་ཅིག་དགའ་མིན་དགའ་མདོག་དང་དེ་འདྲ་གི་ཐོག་ནས་ང་ཚོ་ཅིག་མ་ཡིན་པ་བྱས་ནས་ཨ་ནི་ད་ལྟ་གོང་དུ་ཞུ་བ་ནང་ངེས་དོན་ལ་ལྟོས་ནས་ཨ་ནི་དངོས་ཡོད་ཀྱི་གནས་ཚུལ་དེ་ག་རེ་རེད་ཤག་ལྟ་དགོས་པ་དེ་ནི་ཅིག་གལ་འགངས་ཆེན་པོ་ཡིན་པ་སོང་ཙང་ཨ་ནི་ཁྱུང་ཚ་ནན་ཏན་དཔལ་དང་བུ་མོ་ཚེ་ལྷ་གཉིས་བར་གྱི་གནད་དོན་ཁག་ཅིག་ཨ་ནི་བུ་མོ་ཚེ་ལྷ་གི་ད་འོག་མ་བསྟན་འཛིན་དབྱངས་སྐྱིད་ཀྱིས་ད་བཤད་བཞག་འཇོག་གི་གནས་ཚུལ་ཁག་ཅིག་འདུག་ཡང་དེ་གས་དེ་ང་ཚོས་ཅིག་ཉན་དགོས་ཡ་གལ་ཆེན་པོ་རང་ཞིག་མཐོང་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་ནས་སྤྱན་འབུལ་ཞུ་ཡ་ཡིན། ད་དེ་ཡང་སྡེ་ཚན་གཅིག་གི་ཐོག་ནས་སྟོན་ཐུབ་ཡ་གི་དེ་འདྲ་རེད་མི་འདུག་རིང་པོ་ཞེ་པོ་ཅིག་འདུག་སྡེ་ཚན་གསུམ་གྱི་ཐོག་ནས་སྟོན་གྱི་ཡིན་ཟེར། རྣམ་པ་ཚོ་ནས་དང་པོ་ཐོག་མའི་ཆ་ནས་ང་ཚོ་སྡེ་ཚན་དང་པོ་དེ་སྟོན། འོ་འདུག་སེ་རྣམ་པ་ཚོ་གིས་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། ང་ཨ་ཅག་ཚེ་ལྷ་གི་སྤུན་ཀྱག་བུ་མོ་ཆུང་ཤོས་བསྟན་འཛིན་དབྱངས་སྐྱིད་ལབ་ཡོད། ཨ་ནི་དེ་རིང་ང་བི་ཌི་ཡོ་འདི་ནང་ལ་སྐད་ཆ་མང་པོ་གསལ་བཤད་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ཨ་ནི་གསལ་བཤད་བྱེད་རིང་ལ་ང་གདོང་པ་འདི་ད་ལྟ་སྟོན་དགོས་དོན་མཐོང་གི་མི་འདུག་ཡིན་ནའི་སྐད་ཆ་གལ་ཆེན་པོ་ཁ་ཤས་ཤིག་ང་མི་མང་ཚང་མ་ལ་ང་རང་ངོས་ནས་ང་དང་ཆོས་བཟང་95ཁོ་གཉིས་ཀྱི་ང་གཉིས་བར་ལ་སྐད་ཆ་བྱུང་ཡོད་ཅེས་ར། མི་མང་གི་མདུན་ལ་ནི་གསལ་བཤད་ཅིག་བྱས་ཡིན། ཁ་སང་ཆོས་བཟང་95གི་བི་ཌི་ཡོ་གཉིས་ཐམ་པ་བཟོས་འདུག་དེའི་ནང་ལ་ཁོ་གིས་ང་མཉམ་དུ་སྐད་ཆ་བཤད་རྒྱུ་འབྲེལ་བ་དེ། སྐད་ཆ་བཤད་རྒྱུ་དེ་ཁོ་གིས་སྐད་ཆ་དེ་ཁྱད་མཚར་པོ་ཅིག་ཡང་མ་འགྱུར་བ་བཏང་རྒྱུ་འདྲ་བོ་འདི་བཤད་འདུག་ཅིག་བཤད་མེད་ན་ཡང་ངེད་ཀྱིས་བཤད་རྒྱུ་འདྲ་བོ་བཤད་འདུག་དེ་ནས་ངའི་ཨ་ཅག་ཚེ་ལྷ་སྒང་ལ་ཁོ་གིས་སྡུག་རུས་སྡུག་ཚད་ཁོ་རང་གི་སོ་སོ་བསམ་བློ་བཏང་སྟངས་ཁོ་རང་གི་བསམ་བློ་བཏང་སྟངས་ཀྱི་ཅིག་ཡོད་ར་ད་མི། འོ་འདི་ཁོ་རང་གིས་མར་བཏོན་འདུག་ང་དང་ཆོས་བཟང་མཉམ་དུ་སྐད་ཆ་བཤད་རྒྱུ་བྱོས་ར། འདི་དེ་དེ་ཞིག་མ། མི་མང་ཚང་མ་ལ་ཧ་གོ་ཆོད་ཡ་གི་ཐོབ་ཐང་དེ་ཡོད་རེད་བསམ་གི་འདུག་ར། དེ་ནི་ང་འོ་འདི་འགྲེལ་བཤད་ཅིག་རྒྱག་ཡ་ཡིན་པ། ཁྱོད་རང་གཉིས་ད་མཉམ་དུ་བསྡད་རེད་ལབ་ནི་ང་ཚོ་ནང་མི་ལབ་ཡོད་མ་རེད། སུ་གང་ཅིག་ལབ་ཡོད་མ་ར། ཌའི་རེག་ཊི་པབ་ལིག་ལ་ལབ་ར་ཁྱོད་ཚོས། དེ་ནི་འདི་རྗེས་ནས་ང་ཚོ་ནང་ནས་ལབ་ན་ཕ་ནེ་པཱལ་ནས་སུ་གང་ཅིག་གིས་ཁྱོད་ཚོ་བྱེད་དོ་བྱེད་མ་སོང་ཨ། ད་ལཱསི་ཉིན་མོ་དེ་ལ་འགྲོ་ཡི་ཉིན་མོ་དེ་ལ། ང་ལེན་ག་སླེབས་སོང་། ཁ་ཤས་ལབ་ན་ཨ་ཅག་ཡིས་ང་ཕོན་སླེབས། ཡང་ང་ད་ཁོ་གིས་ན་ང་ལག་པ་བརྡབ་བརྡབ་བཏང་ས་སོ་ང་སྤྲོ་ཡ་ཐབས་ཤེས་བཏང་གི་འདུག་ད་ང་འདི་བསྡད་བསྡད་ན་ཉི་མ་མང་པོ་ནང་ལ་ར་ཤན་ཅིག་ཉོས་མ་སོང་། ཁ་ལག་ཟ་ཡ་བཏུང་ཡ་ཁྱེད་སྐུ་ཅིག་མི་འདུག་ཨེ་འདྲ་བྱས་ནས་ང་བསྡད་ཐུབ་ས་མ་རེད་ལབ་ནས་ང་ལ་ཕོན་སླེབས་དུས་སང་ང་ད་རེས་ཉིན་གཟའ་བརྒྱད་ཉིན་མོ་ནེགསི་ཌེ། ཉི་མ་ནེགསི་ཌེ་ལ་ང་ལེན་ག་སླེབས་སོང་། དེ་དུས་ངས་ཁྱོད་ལ་ང་ག་ཚོད་རླུང་ཟེར། མི་གཞན་པ་ཅིག་ན་ཁོང་ཁྲོ་ཟ་ནས་ཕར་འཛིང་ག་འགྲོ་འདྲ་མི་འདྲ་བྱེད་སྲིད་ར་ནང་མི་ངོས་ནས། ཡིན་ནའི་ངེད་ཀྱིས་དེ་འདྲ་ཚིག་གཅིག་གི་བྱེད་མེད་ར། ཨེ་འདྲ་སྤྱོད་པ་བློ་མ་ལོན་ཁྱོད་རང་ལ་ཡ་ཡ་ད་ཁྱོད་རང་གཉིས་ཀྱི་མ་ལ་ག་རེ་བྱུང་ཡིན་ན་པར་སོ་ནལ་བཞག་ནས་ད་སྐད་ཆ་འཇམ་པོ་བྱས་ནས་ད་ཁྱོད་རང་གཉིས་ཁ་འཕྲོད་འཇམ་པོ་འཕྲོད་ཡ་ཡིན་ན་ཁ་འཇམ་པོ་བྱས་ནས་འཕྲོད་ན་ཡག་གི་རེད་ལབ་ནས་སྐད་ཆ་ག་ཚོད་ཡག་པོ་བཤད་སོང་། ཁྱོད་སྐད་ཆ་ཉན་མོ་སྐད་ཆ་ཉན་སེམས་པ་སྡུག་བསྡད་ཡོད་ནས་ད་གལ་ཡོད་མ་རེད་བསམ་ནས། མ་ཡོང་ནས་སྐད་ཆ་འཇམ་ད་ཨེ་འདྲ་ཡུ་ཊུབ་པར་ཡིན་འདུག་སྐད་ཆ་ཆུང་ཆུང་ཅིག་པའི་ཆེན་པོ་ཆགས་འགྲོ་གི་རེད་ཆོ་ཡོད་མ་རེད་ད་ཨེ་འདྲ་ལབ་དུས་བསམ་པ་ལ། ཁྱོད་ཁ་ཆེ། ཁྱོད་ཁ་ཆེ་ལབ་ན་འོ་དེ་ཉི་མ་དེ་ད་ཉི་གཟའ་བརྒྱད་ཉི་མ་དེ་ལ་ཁྱོད་ཀྱིས་མོ་ལ་ཁྲི་2་སྤྲད་དོ། ཨོན་ལའིན་བྱས་ནས། དེ་རྗེས་ནས་ཁྱོད་རང་ཀཱར་སྤྲད་དོ་འོ་དེ་ཉི་མ་དེ་ལ། ད་དུས་ཁྱོད་ཀཱར་སྤྲད་མེད་ལབ་ནས་ག་རེ། ཧ་གོ་མ་སོང་མོ་འགྲམ་ལ་ཡོད་རེད་ལབ་ནས་ག་འདྲས་རྫུན་མ་བཤད་འདུག་འདུག་ཁྱོད། དེ་ནི། ལམ་སང་ཁྱོད་ཀྱིས་ཁ་ཆེ་རེད། སི་ཀེམ་ག་ཅིག་ཁྱོད་རང་མོ་གི་དུས་ཚོད་ཏིས་བྱས་ནས་ད་ཉི་གཟའ་བརྒྱད་ལ་ཁ་ཁ་ཆ་ཆ་ཡི་རྗེས་ནས་མོ་གིས་པེ་ཤ་ག་དུས་བཏོན་ཤག་ལབ་ན། སྤྱི་ཟླ་མ་རེད་ཏ་རིག་6་སྤྱི་ཟླ་5་པའི་ཏ་རིག་6་ལ། མོ་པེ་ཤ་བཏོན་འདུག་ཨ། དེ་ཁྱོད་རང་སེམས་པ་ཁྱོད་རང་ཧ་གོ་གོ་ད་མོ་ང་ཉི་མ་ཁ་ཤས་ཅིག་ནས་མོ་པེ་ཤ་བཏོན་ཡིན་པ་ཧ་གོ་གི་གོ་གི་ལ་ཁྱོད་ཀྱིས་སི་ཀེམ་བི་ཌི་ཡོ་ལབ་ནས་བཟོས་འདུག་ཨ། ཁྱོད་ངོ་ཚ་ལོ་ངོ་ཚ་ཁྱོད། སི་ཀེམ་བི་ཌི་ཡོ་བཟོས་དུས་བསམ་པ་ལ། ད་འདོད་ཁ་ལ་ཤ་ངེད་ཀྱིས་ཨོ་མོ་གི་ཁྱི་རེད་ད་ནི་སོང་ག་ཅི་ཅི་ཉིན་ཙག་ག་ཙིག་མང་པོ་ལབ་འདུག་ཁྱོད། འདི་ད་ཁྱོད་རང་བི་ཌི་ཡོ་ནང་ལབ་ཡོད་ར་མི་ཚང་མས་མཐོང་ཡོད། ངས་ཁྱོད་ལ་ཕོན་ངས་ཀྱིས་ད་དེ་རིང་ཉི་མ་འདི་ལ་ཁྱོད་སི་ཀེམ་ག་ཅིག་བི་ཌི་ཡོ་བླུགས་ཡོད་ན། ངས་ཀྱིས་ལྟ་བ་དང་ངས་ཚེ་ལ་སྐད་ཆ་དྲིས་ཡིན་པ་ག་རེ་ཁྱོད་ལ་པེ་ཤ་ཁྱི་ནི་རྒྱུ། ལ་གི་ལ་གི་ལ་ཁྱོད་ཀྱིས་ཁོ་གི་སི་ཀེམ་བི་ཌི་ཡོ་ག་ཅིག་བཟོས་རེད་ངས་མོ་དྲི་བ་དྲིས་འདུག་དེ་ནི། ཁྱོད་ཀྱིས་ད་མོ་ལ་ཊ੍ིག་བྱེད་དོ། མོ་གི་སྤྱོད་པ་དེ་འཕྲོ་བརླག་བཏང་ཡ་གི་བསམ་བློ་པུ་ར་བཏང་དོ། བསམ་བློ་ཆ་ཚང་བཏང་ད། བུ་མོ་འདི་ལ་ད་ཁ་ཁ་ཆ་ཡ་གི་དོན་དག་དེ་ད་མོ་ལ་རྐུ་མ་ཡ་ལ་ད་དེ་འདྲའི་ག་ཅིག་སྒང་ལ་བཟོས་ནས་ཁོ་རང་སྤྱོད་པ་དེ་ཡག་པོ་བཟོས་བསམ་བློ་བཏང་དོ་ཁྱོད་ཀྱིས་ཁྱོད་རང་། ངས་ཁྱོད་ཕོན་བཏང་ནས་ག་ལ་ཁྱོད་ཧ་གོ་ཡོད་ཨ། ད་འདོད་ཁྱོད་ཀྱིས་སི་ཀེམ་བི་ཌི་ཡོ་ག་ཅིག་བཟོས་ཡིན་ཨུ་ཅི་ཨེ་འདྲའི་མིང་ཅིག་མ་སྤྲད་རོགས་ཅིག་ཨ་མ་མིང་དཔེ་ཆེན་པོ་ར་ཁྱོད་རང་གཉིས་ཀྱི་མ་ལ་ག་རེ། ལྷོད་ལྷོད་བྱས་ནས་འདི་ཟིང་ཆ་མ་ལངས་ནས་ཁ་ཁ་ཆགས་ཡ་ཡིན་དུས་ཙམ་པ་ལ། སི་ཀེམ་བི་ཌིའོ་དེ་ག་རེ་བྱས་ནས་བཟོས་ཡིན་ལབ་འདུག་དེ་འདྲས་ཡིན་ན་ཁྱོད་རྐུ་མ་རྐུ་བཙུགས་ནས་མོ་ལ་ག་རེ་པེ་ཤ་དེ་སྟེར་གྱི་ཡོད་ན་དེ་འདྲས་པེ་ཤ་དེ་མི་དགོས་ལབ་སོང་། ཕར་རང་རྒྱལ་ལོག་དགོས་ལབ་སོང་། ད་འདི་པི་ང་ཚོ་ག་ཚོད་ཀོན་ཊོལ་བྱེད་ཁྱོད་བི་ཌིའོ་གང་མགྱོགས་མགྱོགས་ཌི་ལིཊ་བཏང་ན་བསམ་ནས། ཁྱོད་མཉམ་དུ་སྐད་ཆ་ག་འདྲ་ཡག་པོ་བཤད་སོང་ངས། ད་འདོད་ཁྱོད། ཁྱོད་ག་ལབ་སོང་། ད་འདི་གལ་ཡོད་མ་རེད། མིང་ཆ་ཞེ་དྲག་ཆགས་ཀྱི་མ་རེད། ངོ་ཚ་བོ་མ་རེད། ཁྱོད་རང་འདི་ནས་པེ་ཤ་དེ་ཌོ་ནེ་ཤན་ན་ན་པ་ན་རག་འགྲོ་གི་རེད་ཅིག་ཨ་ནི་གལ་ཡོད་མ་རེད། དཔེ་མ་རབས་ར་ཁྱོད་དཔེ་སྤྱོད་པ་སྡུག་ཅག་ར་འདི། བསམ་བློ་བཏང་སྟངས་ཁོ་ར་ཁྱོད་ད་དཔེ་ཐབས་སྐྱོ་ར། ཧ་སེམས་པ་ནི་ཧ་གོ་གི་གོ་གི་མོ་ཡི་པེ་ཤ་བཏོན་ཡིན་པ་ཧ། དེ་རིང་མ་བཏོན་སང་ཉིན་མ་བཏོན་སྔ་ཕྱི་མི་བཏོན་ཡིན་པ་ཧ་གོ་གི་གོ་གི་ལ་མོ་བཏོན་ཡིན་ཉི་མ་དེ་ལ་ཁྱོད་ཀྱི་ཌ་ར་མ། ཌ་ར་མ་དེ་འདྲ་ཆེན་པོ་ག་འདྲས་ཀི་རེ་ཨེཊ་བྱེད་འདུག་ད་ཨ་མ་ཀོན་ཊེན་ཊི་དོན་དག་ལ་དཀོན་མཆོག་གསུམ་གཅིག་ད་ཀོན་ཊེན་ཊི་བྱེད་ཅིག་ག་རེ་ཌོ་ནེ་ཤན་ཁྱོད་ལ་ག་རེ་བྱེད་ཀྱི་ནི་མང་པོ་ལས་ཡོད་གི་དེ་འདྲ་ད་སྙིང་རྗེ་ནས་བྲིས་རེད་བསམ་ནས། ཁྱོད་ག་རེ། དེ་ནི་ངེད་ཀྱིས་རེ་སྐུལ་ཞུས་ས་ཁྱོད་ལ་སྐུ་མཁྱེན། མི་མང་པོ་མ་བཏང་སྔོན་ནས་འདི་སི་ཀེམ་བི་ཌིའོ་དེ་ཌི་ལིཊ་བཏང་རོགས་བྱེད་དང་ངས་ང་པེ་ཤ་ག་རེ་དེ་འདྲའི་པེ་ཤ་རྐུ་མ་ཡར་ལ་བཙུགས་ཚར་ཡི་རྗེས་ནས་ད་པེ་ཤ་དེ་མི་དགོས་ལབ་ནས་ཕར་ལོག་དགོས་ལབ་ས་ངས། སང་ཉིན་གནངས་ཉིན་ཅིག་ལོག་དགོས་ལབ་ས་ག་ཅི་ན་ན་དེ་དུས་ང་ཚོ་ལྡི་ལི་ལ་ཡོད། དེ་ནི་ང་ག་རེ་སིག་ནལ་ཡག་པོ་མི་འདུག་པེ་མེན་ཊི་བྱས་ད་དེ་ཏིས་སྐྱོན་སྤྲད་ས། ངས་སྤྲད་དགོས་ལབ་ཚར་ནས་རྗེས་ནས་ཨ་ནི་ཁྱོད་ང་ལ་ངས་སྟོན་དགོས་ད་ལྟ། ཝོ་ཡིས་མེ་སེ་ཇི་ནང་ལ་ལབ་རྒྱུ་དེ་ཚོ་ངས་ཁྱོད་ལབ་འོང་། ཁྱོད། དེ་ནི་ངས་སྐད་ཆ་ག་འདྲ་ཡག་པོ་བཤད་ཁྱོད་རང་ཁྱོད་ག་ལབ་སོང་ང་ལ་ཌོ་ནེ་ཤན་རག་རེད་ཏིས་ཞིག་བཞག་རྒྱུ་ད་ད་གལ་ཡོད་མ་རེད་ལབ་ནས་ངས་སྐུ་མཁྱེན་གང་མགྱོགས་མགྱོགས་ཁྱོད་བུ་མོ་ཞིག་གི་མི་ཚེ་སྒང་ལ་ཁྱོད་མིང་ཆད་བཟོས་ནས་ད་ཌོ་ནེ་ཤན་རག་ན་དཔེ་ཐབས་སྐྱོ་རེད་ལབ་སོང་། ད་འདོད་ནི། ག་རེ། ངེད་ཀྱིས་པེ་ཤ་སྤྲད་དགོས་ལབ་ཚར་རྗེས་ནས། དེ་རིང་ཉི་མ་འདིར་སྤྲད་པ་ཏ་རིག་ 8། ཏ་རིག་6ལ་མོས་པེ་ཤ་བཏོན་སོང་། ཨ་ནི་ཁྱོད་ཀྱིས་སི་ཀེམ་བི་ཌིའོ་དེ་ཏ་རིག་7ལ་བཟོས་ཤག་ཏ་རིག་7ལ་བཟོས་ཤག་ཨ་ནི་ཏ་རིག་8ལ། ཏ་རིག་8ལ་ངས་ཁྱོད་པེ་ཤ་ཕར་སི་ཊི་པེ་མེན་ཊི་དེ་སྤྲད་ཡིན། སྤྲད་ཚར་རྗེས་ནས་ཕོན་བཏང་ནས་ཁྱོད་རང་འབྱོར་སོང་འབྱོར་མ་སོང་ལབ་ནས་ཕོན་བཏང་ནས། དེ་ནས་སྤྲད་ཚར་རྗེས་ནས་ཡང་། སྐུ་མཁྱེན་བི་ཌིའོ་གང་མགྱོགས་མགྱོགས་ཌི་ལིཊ་བྱེད་ད་ལབ་འདུག་ཁྱོད་ཀྱིས་ཨ་སེང་ཏའོ་སེང་ཏའོ་ད་གལ་མི་འདུག་ཏིས་ཏིས་ད། ཀོ་མེན་ཊི་སྡུག་ཅག་སླེབས་ན་ངས་སེ་བཞག་དགོས་ལབ་འགྲོ་ཅིག་སྐད་ཆ་སྙན་པོ་དཔེ་བཤད་ཡིན་པ། ངས་གང་ང་ད་དཔེ་རེ་བ་རྒྱག་ཡིན་པ་སྐུ་མཁྱེན། ཁྱོད་ང་ཚོ་ཚར་གྱི་རེད། ཨ་འདྲས་རྐུ་མ་པེ་ཤ་ལེན་ཤག་ལབ་ན་ང་ཚོ་པེ་ཤ་ནི་བློ་བདེ་བོ་རེད། ད་རྐུ་མ་པེ་ཤ་མི་དགོས། ཁྱོད་འགྲམ་ནས་སྤྱིར་བཏང་ནས་ད་པེ་ཤ་ཁེ་སྐུ་མཁྱེན་མི་དགོས། དཔེ་ཁྱོད་ཀྱིས་བི་ཌིའོ་ཌི་ལིཊ་བྱས་ལ་དཔེ་བཞག་ན། བི་ཌིའོ་ཌི་ལིཊ་བྱས་ལ་ཉི་མ་3ཐམ་པ་ང་ཉི་མ་3ཐམ་པ་སྒུག་བཅུག་སྒུག་ར། ད་པེ་མེན་ཊི་ཚང་མ་སྤྲད་ལ་ངས་ད་པེ་མེན་ཊི་སྤྲད་འདུག་ར། དེ་རིང་49སྤྲད་རེད། སང་ཉིན་དེ་ལ་49སྤྲད་རེད། གནངས་ཉིན་དེ་ལ་སྒོར་མོ་2000སྤྲད་ཡིན། ཨེ་འདྲ་ཞིག་སྤྲད་སོང་། ཡིན་ནའི་ཁྱོད་རང་སེམས་པ་བསམ་བློ་བཏང་ད། ང་ལ་ད་ཁྱོད་ཀྱིས་བི་ཌིའོ་ཌི་ལིཊ་མ་བྱས་ནས་བཀག་བསྡད་ར། ང་ཚོ་ལ་སེམས་པ་འཚབ་འཚབ་ལངས། དེ་ཚེ་རིང་ལ་ཚེ་ལྷ་ལ་ག་ཚོད་སྙིང་རྗེ་ཞེད་སྣང་སྐྱེས་རེད། ངོ་ཚ་བོ་བྱུང་རེད། ཚེ་ལྷ་གཅིག་པོ་མ་ང་ཚང་མ་ག་ཚོད་ངོ་ཚ། ང་ཚོ་འདར་རྩིས་འགྲོ་རྒྱ་ནི་ལྷག་བསྡད་ར། ཨ་མ་ངོ་ཚ་ལ་བསམ་ནས་ཨེ་འདྲས་ཨེ་འདྲས་པེ་ཤ་རག་ཨེ་འདྲས་པེ་ཤ་ཨེ་འདྲས་ཐོབ་ནས་པེ་ཤ་རག་ཡིན་ན་དེ་འདྲས་ད་ཚེ་ལྷ་མི་དགོས་ལབ་ན་འགྲིག་འདུག་ཨ་ལབ་ནས་དངོས་གནས་ཁོ་ར་པེ་ཤ་མ་ལེན་ན་འགྲིག་འདུག་ཨ་ཨེ་འདྲས་བསམ་ར། ཨེ་འདྲས་མོ་ལ་ལབ་ལབ་ནས་ང་ཚོ་ཡིན་ནའི་ཁྱོད་ལྷོད་ལྷོད་བྱས་ནས་ངེད་ཀྱི་ནེག་སི་ཌེ་ཏ་རིག་8ལ་པེ་མེན་ཊི་བྱས་ཚར་རྗེས་ཏ་རིག་9ལ་པེ་མེན་ཊི་བྱས་ཚར་རྗེས་ངས་ཁྱོད་ལ་ཕོན་ག་ཚོད་བཏང་ཤག་ཝ་ཊི་སེབ་ནང་བཏང་ཡིན། ཕོན་མོ་བཱའིལ་ནང་ལ་བཏང་ཡིན། ཁྱོད་བཀྱག་རོགས་མ་བྱས་ནས་ཉི་མ་གཅིག་གང་ས་ཁོ་མི་དེ་ཁྲམ་པ་མི་མ་བིན་དེ་ཕོན་མ་བཀྱག་ནས་ཌི་ལིཊ་བྱས་ཡོད་མ་རེད། ཌི་ལིཊ་མ་བྱས་རི་ཛན་དེ་དེ་ནི་ང་འགོ་བཙུགས་ས་འགོ་ད་ངོས་ནས་བཙུགས་སོང་། ཡིན་ནའི་ཌི་ལིཊ་མ་བྱས་རི་ཛན་དེ་ད་ང་ལ་ཕུལ་བྱས་ཡོད་མ་རེད། ཁྱོད་མགོ་སྐོར་ཡོད་མ་རེད། ད་ཁྱོད་ཀྱི་ཨོ་ཌི་ཡེན་སི་ལ་ཁྱོད་རང་གི་པབ་ལིག་ལ་མགོ་སྐོར་ཡོད་རེད། ག་ཅི་ལབ་ན། ཁོང་ཚོས་ག་རེ་བསམ་གྱི་རེད། སྙིང་རྗེ། ཆོས་བཟང་མཉམ་དུ་སི་ཀེམ་ཆགས་ཤག་ད་ཌོ་ནེ་ཤན་བསྡུ་དགོས། ཁོང་ཚོ་ཕར་ཕྱི་གི་ཁ་ལ་ཌོ་ནེ་ཤན་བསྡུ་བསྡད་ཡོད་ཀྱི་ར། སྙིང་རྗེ། ཁོང་ཚོ་སྙིང་རྗེ་ནས་ཁྱོད་ལ་སྤྲད་ཡ་ཆེད་དུ། ཁྱོད་འོ་འདི་ལ་སྒུག་བསྡད་འདུག་ཨ། བི་ཌིའོ་འདི་གི་ཐུ་རུ་ནས་ཁྱོད་ལ་རག་འགྲོ་རེད་བསམ་ནས། དེ་ནི་ཚང་མ་འདི་འགྲོ་རེད་བསམ། ཚེ་ལྷ་གི་ཡུ་ཊུབ་བི་ཌིའོ་ད་བཟོ་ཡི་ཁོ་ར་མ་རེད། མོ་ད་ཨེ་འདྲ་ཡོད་མ་རེད། ག་གུ་ཅི། ཁྱོད་སྔོན་མ་ལབ་ད་ཨིན་སི་ཊ་གྷ་རམ་ཡོད་མ་རེད། ཕེ་སི་བུག་ཡོད་མ་རེད། ཡུ་ཊུབ་ད་ག་པར་བཟོ་གི་རེད། དེ་འདྲ་བསམ་བློ་བཏང་ནས་དེ་བཞག་བཞག་ཡིན་པ། ཉི་མ་གསུམ་པ་འདི་ལ་པེ་ཤ་ངེད་ཀྱིས་དེ་རིང་ཞོགས་ཀས་མ་བཏང་ཞོགས་ཀས་མ་ད་ཡོད་སི་ཀི་རིན་ཤོཊ་ན། བཏང་བ་ད་ཐག་ལ་ཁྱོད་ལམ་སང་ཌི་ལིཊ་བྱས་ཡིན་པ། ཡ་ཕྱི་མ་ཞིག་ཁྱོད་ཀྱིས་ལས་སླ་པོ་ལབ་ད། ཁྱོད་པེ་ཤ་བཏང་ཚར་ད་ངེད་ཀྱིས་ཌི་ལིཊ་བྱས་ལབ་ད། སྐད་ཆ་ཆུང་ཆུང་བཟོ་ད། ཆུང་ཆུང་མ་རེད་ད་འདི། ཁྱོད་ཀྱིས་ཌི་ལིཊ་བྱས་ལ་ཉི་མ་གསུམ་འགོར་རེད། ཉི་མ་གསུམ་ལབ་ན་སོ་ཤལ་མི་ཌི་ཡ་ཡུ་ཊུབ་ནང་ལ་ཁྱོད་ཝའི་རལ་སྐད་ཆ་ཝའི་རལ་ཆགས་བསྡད་ར། དེ་ཚོ་ཉི་མ་གསུམ་ནང་ལ་མི་ག་ཚོད་ལྟ་ཚར་རེད། དེ་ནི་ཁྱོད་མི་ག་ཚོད་ལ་མགོ་སྐོར་ཡོད་ཚར། ཁྱོད་སི་ཀེམ་ཆགས་འདུག་ལབ་ནས་ཡང་དེ་ནས་པེ་ཤ་རག་ཡ་ཡང་བསྐྱར་རག་ཡ་ཆེད་དུ། དཔེ་ཐབས་སྐྱོ་བོ། ཁྱོད་པེ་ཤ་དེ་འདྲ་བསགས་དེ་ན་དཀོར་རེད་ད་དཀོར། དཀོར་ལབ་ན་དཀོར་ག་འདྲ་མོ་ག་འདྲ་ཞིག་ལེན་རེད་ད་ཁྱོད། དེ་འདྲ་པེ་ཤ་ཆོ་མེད་པའི་བསགས་དེ་ན་མི་ག་ཚོད་དཀའ་ལས་རྒྱག་འོ། ཕྱི་རྒྱལ་འགྲོ་མཁན་དེ་ཚོ་ལས་སླ་བོ་ཞིག་ནི་ལས་སླ་བོ་ཡོད་མ་རེད་ད། རྒྱ་གར་དེ་ནི་ད་འདོད་སྐྱིད་མདོག་ཁ་ཡོད། ཅིག་ག་ཚོད་དཀའ་ལས་རྒྱག་འོ་མི། འོང་དེ་ཚོ་ག་ཅིག་པེ་ཤ་བསགས། མི་གི་ཨི་མོ་ཤན་ལ་རྩེད་མོ་རྩེ་ཡ་དེ་ཁྱོད་ཀྱི་འདི་རེད་ད་ད། རྐྱང་ལ་ཤོར་ས་ད། བུ་མོ་གི་སེམས་པ་ནས་རྩེད་མོ་རྩེ་ན་རེད། མི་གི་ཨི་མོ་ཤན་ནས་རྩེད་མོ་རྩེ་ན་རེད། པེ་ཤ་པེ་ཤ་པེ་ཤ་རེད་ད་ཁྱོད། ཁྱོད་སྐད་ཆ་བུ་མོ་ལ་མགོ་སྐོར་བཏང་རྒྱུ་ད་འདི་ཚོ། སི་ཀེམ་བྱེད་རྒྱུ་གི་དེ་ཌ་ར་མ་འཁྲབ་རྒྱུ་དེ་ཚོ་ཚང་མ་སྐད་ཆ་གཡུག་ནས་ད་མོ་ཁྱོད་ཀྱི་ཊོ་པིག་གསར་པ་མོ་རྐུ་མ་རེད། ཀེ་རེག་ཊར་གང་ལ་ནི་ཁྱོད་རང་ག་ཅིག་ཚང་མ་མ་སྦྱང་བཏང་དཔེ་སྤྱང་པོ་འདུག་ཁྱོད། ཁྱོད་ཨེ་འདྲ་རེད་ཤག་སྤྱང་པོ་བྱེད་ས་ལ་སྤྱང་ཐག་ཆོད། ལྐུགས་པ་སྟོན་ས་ལ་ཁྱོད་ལྐུགས་པ་ཡིན་ནོ་འདུག་སྟོན་གི་འདུག་དེ་འདྲ་ལམ་འགྲོ་མ་རེད་ད་ཁྱོད། ལམ་འགྲོ་མ་རེད་ཁྱོད། ག་ཚོད་ངུ་ན་ངུ། ངོས་རྫུན་མ་འགྲོ་ཤི་ཏོ་མི་ཆུ་རྫུན་མ། ཁྱོད་རང་ངོ་ལམ་འགྲོ་མ་རེད། དཀོན་མཆོག་གསུམ་འགྲོ་མ་རེད། ཁྱོད་ངའི་སྙིང་ཐག་པ་ནས་ལབ་ད། ཁྱོད་ལམ་སྐོར་འགྲོ་མ་ཁ་ཤས་ང་དངོས་གནས་བུ་མོ། ཁྱོད་རང་གིས་ག་རེ་བསམ་ན་བསམ། ང་རང་ང་རང་པྲའུ་ཌི་ཡོད། ཧ་གོ་སོང་། ང་རང་ང་རང་པྲའུ་ཌི་ཡོད། ངའི་མི་ཚེ་ནང་ལ་ངས་སྡུག་ག་ལས་ཀ་ཁེ་ཁུ་བྱེད་མ་མྱོང་ལབ་ནས། ཁྱོད་ད་དངོས་གནས་ལམ་འགྲོ་མ་རེད། ཁྱོད་ངའི་ཨ་ཅག་ལགས་མགོ་སྐོར་གཡོ་རེད། ཁྱོད་རང་གཉིས་དཀྱིལ་མ་ལ་ག་རེ་སྐད་ཆ་བཤད་ཡོད། བཟའ་ཚང་དེའི་རིང་ལ་ག་རེ་སྐད་ཆ་བཤད་ཡོད། ངས་འདི་ཚོ་ང་ཧ་གོ་མ་ར། ཡིན་ནའི། ཁྱོད་ཀྱིས་ད་ལྟ་ཁ་ཁ་ཆགས་ཚར་རྗེས་ནས་ཁྱོད་ག་རེ་ག་རེ་སྐད་ཆ་ལབ་སོང་ད་ལྟ། རྐུ་མ་རེད། ཀེ་རེག་ཊར་ལེ་སི། ཁྱོད་ངོ་ཚ་ལོ། ཁྱོད་ད་ལམ་འགྲོ་མ་རེད་ཁྱོད། མོ་མི་ཚེ་སྐྱེལ་བ་མ་རེད། སྙིང་རྗེ། ད་ལྟ་སྤུ་གུ་ཊི་ནེ་ཇར་རེད་ད། སྤུ་གུ་ད་ང་མོ་ག་ལབ་འོ་ལབ་ན། མོ་ད་པུ་ར་ག་ལབ་འོ་ད། འདི་ཆ་ཚ་ཞིག་ག་རེ། སེམས་ཤུགས་པུ་ར་མ་ཌའུན་ཆ་ཚ་ཞིག་ད་ལྟ་ཡ་གནས་སྐབས་རིང་ང་མོ་ལ་ཉི་མ་རྟག་པར་མོ་ལ་ཁོང་ཁྲོ་སྟོན། ཁྱོད་རང་ལྐུགས་ཁྲ་རེད། མོ་དེ་འདྲའི་མགོ་ཏོ་ཡོད་རེད་ད། འོ་འདི་འདྲ་གཅིག་པའི་ལབ་དགོས་འདུག་བསླབ་བྱ་རྒྱག་དགོས་འདུག་ཕྱོགས་གཅིག་ནས་ང་མོ་ལ་སེམས་གསོ་སྤྲད་དགོས་འདུག་གལ་ཡོད་མ་རེད་ལབ་དགོས་འདུག་ད་མོ་སེམས་ཤུགས་ཆག་ནས་ད་མོ་སྤུ་གུ་ལ་སྤུ་གུ་ལྟ་དུས་ཙམ་ང་ཚོ་ལ་ལྟ་རོགས་བྱས། ང་ལ་གཅིག་བྱུང་ན་མོ་ལ་ཅི་ཡོད་ར། ཀླད་པ་སྤུ་གུ་ར་མོ་འཕྲོ་བརླག་བཏང་འདུག་ཁྱོད་ཀྱིས། ག་ཚོད་བར་དུ་མི་ལ་ཡིད་ཆེས་ཤིག་འགྲོ། མི་སུ་ཡིན་ན་སོ་སོ་བུ་ཡག་པོ་ཞིག་རག་གི་རེད་བསམ་ནས་འདི་མི་ཚེ་ནང་ལ་འགྲོ་སྟངས་རེད་ད། ཨོ་ང་བུ་ཅིག་ཡག་པོ་རག་ད་འོ་རེད་བསམ་ནས་སུ་ཡིན་ན་ཧོབ་བྱེད་ར། ཁྱོད་ཀྱིས་འདི་ཧོབ་རྫུན་མ་འདི་སྤྲད་ནས་ལམ་སང་མོ་ལ་གཡུག་ཆོག་ཆོག་ག་རེ་མོ། གཡུག་ཆོག་ཆོག་འདྲ་མ་རེད་ད། ད་འདོད་ང་ཚོ་ཁྱེད་སྐུ་ཅིག་ཁྱོད་སྒང་ལ་ཁ་བཙུམ་བྱས་ནས་འཇམ་པོ་བྱས་ནས་མར་ཁྲིད་ནས་ཡོང་དུས་ཙམ་པ་ཁྱོད་ཀྱིས་སི་ཀེམ་བི་ཌིའོ་འདི་བཟོས་ནས་ང་ཚང་མ་ལ་ད། མི་མང་ག་ཚོད་མོ་ག་ཚོད་ཚང་མ་ཧ་གོ་ཡ་ཅིག་བཟོས་ར། ཁྱོད་ཀྱིས་སི་ཀེམ་བི་ཌིའོ་འདི་བཟོས་ནས་ཁྱོད་ནམ་དུ་ངའི་ཨ་ཅག་གིས་ག་རེ་ཧ་ལམ་མི་ཟེར་སྐད་ཆ་མ་དྲིས་ནས་ཁྱེར་ཡིན་པ་འགྲོ། སྐད་ཆ་དྲིས་ནས་ཁྱེར་ཡིན་པ། ཁྱོད་རང་རང་གིས་བཀའ་སྤྲད་ནས་འདི་ནས་ནི་སྟོན་ཡ་ནི་ཁྱོད་རང་གཉིས་ཕར་ཚུར་འཆམ་པོ་བྱས་ནས་བི་ཌིའོ་འདི་ངས་ནང་ད་ཡར་རྒྱག་འོ་མ་བ་ལ། ཁྱོད་གཉིས་འཆམ་པོ་བྱས་ནས་བི་ཌིའོ་བཟོ་རྒྱུ་ཅིག་ཡོད་ཨ། ད་ལྟ་ལ་ཐ་མ་འདི་ལ་ཐ་མ་ཉི་མ་འདི་ལ་28་ལ་ཐོན་དུས་ཙམ་པ་27་དགོང་དག་འདི་ལ་ཁྱོད་རང་གཉིས་དཀྱིལ་མ་ལ་རྩོད་པ་ག་རེ་ཤོར་རེད་ན། རྩོད་པ་ཤོར་ཚར་ཡི་རྗེས་ནས་ཨ་ནི་ཁྱོད་གཉིས་བི་ཌིའོ་ཅིག་བཟོས་འདུག་ཨ། ང་གཉིས་ད་ནས་བཟུང་ཕར་ཚུར་སྡུག་ཅག་ལ་རེ་བརྩི་གི་མེད་ལབ་ནས་འདི་བྱས་ནས་ག་རེ་ཡིན་ན་ང་ཡག་པོ་ཆགས་ན་ཁྱོད་ལ་སྤུ་གུ་ལ་ཡག་པོ་བྱེད་ཀྱི་ལབ་ཡ་འགྲོ། ད་འཇམ་པོ་བྱས་ནས་མར་ཐོན་དུས་ཙམ་པ་དེ་དུས་ཁྱོད་ཀྱི་སེམས་པ་བཟང་ད་གོ་བྱས་ནས་ཁ་ཅིག་ལ་ད་མོ་ཐོན་གོ་ར། མོ་མར་ཐོན་དུས་ཙམ་པ་ད་ཁྱོད་བློ་བདེ་ར། བློ་བདེ་དུས་ཙམ་པ་འདི་ཚོ་སྐད་ཆ་སྙན་པོ་སྙན་པོ་བཤད་ད། དེ་དུས་ཁྱོད་དཔེ་ཆ་སྟོན་ལབ་དུས་ཙམ་པ་ལ་མོ་ད་སྙིང་རྗེ། ཡིན་ཤག་ཤག་བྱས་ནས་སྟོན་ར། གཞན་པ་རྐུ་མ་ལབ་ན་དེ་འདྲ་ལབ་གོ་མ་གཏོགས་རྐུ་མ་ལབ་ན་ལག་པ་ལ་ATM ཀར་ར་ས་ཡི་བྱས་ནས་ཁོང་ཚོ་སོ་སོ་ལོ་ཀལ་ཨེ་རི་ཡ་འདི་སོ་སོ་ལོ་ཀལ་ས་ཆ་འདི་ནང་ལོགས་ལ་CCTV ཀེམ་ར་ཡོད་ཡོད་ཡོད་ཀྱི་ལ་སྨྱོན་པ་འགྲོ་འདི་ATM ནས་དཔེ་ཆ་སྟོན། ཡ། འདི་ལ་རྐུ་མ་ལབ་གོ་མ་རེད་ད། འདི་མོ་རང་ཐོབ་ཐང་ཡིན་བསམ་ནས་ང་ལ་འདི་ང་རང་ང་རའི་དཔེ་ཆ་རེད་བསམ་ནས། སྟོན་ག་འགྲོ་རུ་མ་ཤེས། འདི་ལ་རྐུ་མ་ལབ་གོ་མ་རེད་ད། ཁྱོད་ངོ་ཚ་ལོ་ངོ་ཚ། མོ་ར་སོ་སོ་ཁྱོད་རང་གཉིས་དཀྱིལ་མ་ལ་སྐད་ཆ་བྱུང་རྒྱུ་ཡོད་ར། སོ་སོ་པར་སོ་ནལ་སྐད་ཆ་བྱུང་རྒྱུ་དཔེ་ཆ་འདི་ལེན་ག་འདྲས་ལེན་དགོས་རེད་ལབ་ཡ་འདི་ཚོ་དེ་ཁྱོད་ཀྱིས་ད་པར་སོ་ནལ་ལ་པུ་རུབ་ཡོད་མ་ར། ག་འདྲས་པུ་རུབ་བྱེད་དགོས་ར་ང་ཚོ། ཁྱོད་རང་རང་གིས་ཁྱི་ལབ་རེད་ལབ་ནས། ཡིན་ནའི་ཁྱོད་ཀྱིས་སྐད་ཆ་དེ་འདྲས་གདོང་ཉོ་བཟོས་སོ། ག་རེ་དོན་དག་ལ་ཌོ་ནེ་ཤན་དོན་དག་ལ། ཁྱོད་དཀོར་ཟ་རུ་ལོ། པེ་ཤ་ལས་སླ་བོ་བྱས་ནས་རག་རྒྱུ་པེ་ཤ་དེ་ཚོ་ཡོད། ལས་སླ་བོ་བྱས་ནས་དོར་གི་རེད་ཁྱོད། དོར་སྟངས་དེ་ཁྱད་མཚར་བོ་བྱས་ནས་དོར་གི་རེད། ཁྱོད་དཀོར་དངོས་གནས་ཟ་གི་རེད། ཁྱོད་དཔེ་སྡིག་པ་བསགས་རེད། ད་ལྟ་སྡིག་པ་དཔེ་ཆེན་པོ་བསགས་རེད་ཁྱོད། དཔེ་ཆེན་པོ་བསགས་རེད་ཁྱོད། ད་ལྟ་ཁྱོད་ཧི་རོ་འཁྲབ་ནས་འདུག་ད་ཞུ་ཅིག་ཧི་རོ་འཁྲབ་ནས་ཁྱོད་དཔེ་སྡིག་པ་བསགས་རེད། ཁྱོད་ངོ་ཚ་ལོ་ཁྱོད། ཁྱོད་ཀྱིས་སི་ཀེམ་བྱེད་དང་མོ་མི་ཚེ་ནང་ལ། སི་ཀེ་མར་ཁྱོད་རེད། ཧ་གོ་འདུག मतलब हमारी लड़ाइयाँ भी इतनी हो रही थी, घर वाले मान भी नहीं रहे थे एक पॉइंट पे तो, क्योंकि हमारे कल्चरल डिफरेंस बहुत ज्यादा होता। སི་ཀེ་མར་ཁྱོད་རེད། ཧ་གོ་འདུག་ཨོ་ཡང་གི་ད་ལྟ་ང་འདི་ལ་སོང་སོ། ད་དེ་ངས་བི་ཌིའོ་གཅིག་བླུགས་རེད། དེ་བི་ཌིའོ་ནང་ལོགས་ལ་མ་ད་མོ་ལ་ཀོ་མེན་ཊི་འདི་རུ་སྡུག་ཅག་དམིགས་བསལ་ད་ལྟ་གླེང་འདུག་ར། དེ་ལས་གཅིག་གཉིས་གླེང་ན་ངས་ཌི་ལིཊ་བྱེད་ཀྱི་ཡོད་ར། ཨ་ནི་ད་འདི་ནང་ལོགས་ལ་ང་དཔེ་ཆ་ཏིས་གཅིག་རག་ན་ར་ད་རག་ན་ཨ་ན་པ་ན་འདྲ་བོ་ཅིག་ཡ། ཅིག་རག་ན་ཡག་པོ་རེད། མ་རག་ན་སྐུ་མཁྱེན་འདི་ངས་རི་ཀུ་ཨེ་སི་ཊི་ཡ་ར། ཨ་ནི་དཔེ་ཆ་ཏིས་བྱུང་ན་བློ་ཐུབ་ན་ཡག་པོ་འདུག་ག་ལ་ནི་སོང་བསམ་བློ་ཏིས་ཀྱི་རང་མོ་བཏང་དུས་ཙམ་པ་ང་དཔེ་ཆ་མེད་ན་ང་དཀའ་ལས་ཡོད་ར། ང་རང་སྤུ་གུ་ལྟ་དགོས་རེད། ཨ་ནི་རག་ན་ནི་སའིཌ་ལ་རག་ན་ནི་ངོ་ནས་ངས་མ་ལོང་ར། དེ་ག་རང་འདི་མོ་རང་བེད་སྤྱོད་བཏང་ཡ་ཆགས་གོ། གལ་སྲིད་མ་རག་པ་བྱུང་ན་ཨ་ནི་ག་དེ་སན་ཌེ་སན་ཆུ་རུ་ཅི་ར་དེ་བློ་ཐུབ་ན་ཡག་པོ་འདུག་བསམ་སོང་། ཁྱེད་རང་ལ་ཌོ་ནེ་ཤན་རག་ན་མ་རག་ན་དེ་ཁྱད་པར་ཡོད་མ་རེད། ངས་བླུག་གོ། ཉི་མ་གཅིག་གཉིས་སྒུག་དང་ངས་བླུག་གོ་ལོ། ཨོ་དེ་ལོག་སོང་སོང་ཁ་ས། དེ་དང་དེ་དང་ཡོད་ད་ནང་སུ་ལ་ནས་འགྲོ། ད་ཌོ་ནེ་ཤན་འགྲོ་བྱེད་ར་མ་སོང་ར། ཨ་ནི་སྐུ་མཁྱེན་བྱུང་ན་ནི་འབུམ་གཅིག་དེ་བློ་ཐུབ་ན་ཡག་པོ་འདུག་སང་ཉིན་སྤོ་ཐུབ། ང་ལ་སང་ཉིན་ནི་མ་ན་ལི་འགྲོ་དགོས་ཡོད། ནས་ཉོ་དགོས་ཡོད། ད་ནི་དེ་དཀའ་ངལ་འདུག་ཁ་རང་ལ། ད་ལྟ་དེ་ཨོ་ཌིའོ་ཀི་ལིབ་དེ་ག་འདི་རེད་ལབ་ན། ཏ་རིག་7་ལ་ཁོ་གི་སི་ཀེམ་བི་ཌིའོ་བླུགས་པ་དང་ང་ཆུ་ཚོད་1་ཙམ་རྗེས་ནས་ངས་མཐོང་བ་དང་ངས་ཁོ་ལ་ཕོན་བཏང་ཚར་བའི་རྗེས་ནས་སྐད་ཆ་བྱུང་ཚར་བའི་རྗེས་ནས་ནི་ཁོ་གི་ཨོ་ཌིའོ་ཀི་ལིབ་ཅིག་བཏང་འདུག་ཨ། འོ་འདི་ལ་ལན་དང་འོ་འདི་རེད། ཆུ་སང་ཁྱོད་རང་ཡིན་ན་ཁ་ཅིག་བི་ཌིའོ་འདི་ནང་ལ་ཚེ་ལྷ་ལ་ཀེ་རེག་ཊར་ལེས་ལབ་འགྲོ་ད། རྐུ་མ་ལབ་འགྲོ་ད། ངོ་ཚ་འདི་ངས་ཀྱི་ཁྱོད་ལ་ཁྱོད་ཀྱི་ཨེ་འདྲ་ལབ་ད། ང་རང་སྤུན་ཀྱག་བུ་མོ་གི་ག་རེ། མོ་ལག་པ་གཙང་མ་ཡོད་མ་རེད། ཨེ་འདྲ་ལབ་སོང་ལབ་འདུག་ཨ། དེ་འདྲའི་རྫུན་མ་ཆེན་པོ་ཁ་ཆེན་པོ་ག་འདྲ་བཏང་ཐུབ་འདུག་ཁྱོད། ངོ་ཚ་ཁྱོད། བུ་མོ་གཉིས་ཁྱོད་ལ་བུ་མོ་གཉིས་ཡོད་ར། དེ་འདྲའི་སྐད་ཆ་ལབ་ནས་ཨ་ནི་འདི་སྒང་ལ་ཚེ་ལྷ་ལ་ཀེ་རེག་ཊར་ལེས་ལབ་འགྲོ། ཀེ་རེག་ཊར་ལེས་ཁྱོད་རང་རེད་ཁྱོད་རང་། ཡག་པོ་བསམ་བློ་བཏང་ན། མི་བུ་མོ་སུ་ཡིན་ན་སིང་གལ་མ་དར་ཆགས་ཚར་དུས་མོ་ཞིག་མེ་རེཇ་ལ་ཅིག་སྐད་ཆ་བཤད་དུས་མོ་ལ་ཁྱོ་ག་ལྔ་ལྔ་འགྲོ་ལབ་ད་ཁྱོད་ངོ་ཚ་མི་འདུག་དེ་འདྲའི་སྐད་ཆ་རྫུན་མ་དེ་འདྲའི་ཡར་མར་བཀྲམ་ནས། ཁྱོ་ག་ལྔ་ལྔ་འགྲོ་ཨེ་འདྲ་ལབ་རྒྱུ་ཡོད་མ་རེད་ད་ཁྱོད། ཨེ་འདྲ་ཇཇ་བྱེད་རྒྱུ་ཡོད་མ་རེད་ད། ཁྱོ་ག་གཅིག་ཉི་མ་ཨེགས་ཁ་ཁ་ཆགས་རྒྱུ་དེ། 2014་ནས་15་དཀྱིལ་མ་ལ་ཁ་ཁ་ཆགས་རྒྱུ་འདྲ་རེད། ལོ་10་འགྲོ་ཚར་ལོ་10། ད་ལྟ་2025་རེད་བ། 2025་ཡིན་དུས་ཙམ་པ་ལ་ལོ་10་ནང་ལ་བུ་མོ་སིང་གལ་མ་དར་ཆགས་དུས་ཙམ་པ་སུ་ཡིན་ན། ལོ་10་ནང་ལོགས་ལ་ཌེཊ་ཆགས་སྲིད་ཀྱི་རེད་བ། མི་གཅིག་མཉམ་དུ་ཌེཊ་འགྲོ་ན་དགའ་བོ་ཆགས་ན། ཁྱོ་ག་ཆགས་འགྲོ་གི་མ་རེད་ད། ཁྱོད་རང་ཆགས་ཀྱི་ཡོད་ཀྱི་རེད་བ་དེ་འདྲས། ངོ་ཚ་ཡ་མི་རྒྱུ་བསམ་བློ་བཏང་སྟངས་ཚང་མ་སྐད་ཆ་སྡུག་རིགས་སྡུག་རྩིས་ཚང་མ་ད་འདོད་མོ་རང་གི་མི་ཚེ་ནང་ལ་དཀའ་ངལ་འཕྲད་རྒྱུ་དེ་ཚོ་ཁྱོད་རང་ལ་ལབ་དུས་ཙམ་པ་ལ་ད་ཁྱོད་ཀྱིས་དེ་འདྲས་ཁེ་བཟང་ལེན་མོ་ལ་བེད་སྤྱོད་བྱེད། ཁྱོད་རང་ཡིན་ན། ཁྱོད་རང་ཀེ་རེག་ཊར་ལེས་ཡིན་པ་ག་འདྲས་མཐོང་གི་འདུག་ལབ་ན། ཁྱོད་རང་ཁ་ཁ་ཆགས་ནས་ད་སྐྱེ་དམན་ཨེགས་ཝའིཕ་དེ་ཁ་ཁ་ཆགས་ནས་ཟླ་བ་གཅིག་གཉིས་ནང་ལོགས་ལ་ལམ་སང་ཚེ་ལྷ་སྒང་འཆམ་འགྲོ་འདུག་ད་ལྟ་ད་ཚེ་ལྷ་ད་ལོ་2015་ནས་14་15་ནས་བྱས་ནས་ད་ལྟ་25་བར་དུ་ལོ་10་ནང་ལ་བུ་གཉིས་གསུམ་བུ་གཉིས་ཡིན་ན་གསུམ་ཡིན་ན་ག་རེ་ཌེཊ་བྱས་ར་ཡིན་ན། ཁྱོད་རང་ད་ལོ་10་བའི་འགོར་ཡོད་མ་རེད། ཟླ་བ་གཅིག་ནང་ལ་བུ་མོ་གཅིག་གཞན་པ་ཅིག་སྒང་ལ་འཆམ་ཚར་བ། བུ་མོ་གཞན་པ་ཅིག་སྒང་ལ་འཆམ་ཚར་དུས་ད་ངས་ལྟ་འོ་ཁྱོད་མི་ཚེ་ནང་ལ། ད་ལྟ་ལོ་10་ལས་ལ་དཔེ་དུས་ཚོད་རིང་པོ་ལོ་10། ཁྱོད་བུ་མོ་ག་ཚོད་མཉམ་དུ་བུ་མོ་གཞན་པ་ཅིག་གི་མི་ཚེ་འཕྲོ་བརླག་བཏང་གི་འདུག་ད་ཁྱོད་ཡང་སྤྱང་པོ་ཆགས་ཚར་བ། ཁུ་སིམ་ཁུ་སིམ་ཕྱིན་ན་ག་རེ་ཡིན་ན་ཐོན་ཡོང་དགོས་ཁྱོད། ཡུ་ཊུབ་པར་ལ་ནི་ད་ཁྱོད་རང་མིང་སོ་སོ་མིང་རྗེས་བུ་མོ་ཕ་སིང་གལ་མ་དར་ག་ཚོད་དཀའ་ངལ་མྱངས་ཡོད་མེད་ཁྱོད་རང་རང་གི་བུ་ཁྱོད་རང་འགྲོ། བུ་ཁྱོད་རང་འགྲོ་མོ་མི་ཚེ་ནང་ལ་ཐུག་འགྲོ་ཨ། དཔེ་བཞག་ན་ཁྱོད་ཀྱིས་མོ་ལ་མཉམ་དུ་སྡོད་དགོས་ལབ་ཡག་པོ་བྱས་ནས་བཞག་དགོས་ལབ་སྤུ་གུ་ལྟ་རོགས་བྱེད་དགོས་ཁྱོད་ལས་ཀ་བྱེད་དགོས་མ་རེད་གཅིག་གཅིག་གཉིས་གཉིས་སྐད་ཆ་གི་མགོ་སྐོར་ཡོད་ར་བྱེད་ཡས་དེ་ཚོ་ཁྱེད་ཏིས་ཅིག་ད་ལྟ་སྤུ་གུ་མཉམ་དུ་ཤི་བི་ཁ་ཡོད་ཤི་མེད་ཨ་ཁྱོད། ཟླ་བ་གཉིས་གུང་སེང་ནང་ནས་ཉི་མ། ཟླ་བ། ཉི་མ་20། ཟླ་བ་གཉིས་ནང་ནས་ཟླ་བ་ཕྱེད་ཀ་དེ། ཨ་མ་འགྲམ་བསྡད་ཡོད་རེད་སྤུ་གུ་དེ་ཚོ་ཟླ་བ་ཕྱེད་ཀ་དེ་སྤུ་གུ་ཁོ་རང་ཚོ་ཨ་ཕ་འགྲམ་བསྡད་ཡོད་རེད་འདི་ནང་ནས་ཉི་མ་20་ལྷག་ང་ཚོ་འགྲམ་བསྡད་རེད། ཁྱོད་རང་འགྲམ་ལ་བི་ཌིའོ་ནང་ལས་གཅིག་པོ་ཆེད་དུ་ཁྱོད་རང་ཚོ་འགྲམ་བཞག་ཡིན་པ། དགུན་ཁ་ད་ལོ་དགུན་ཁ་སླེབས་དུས། ངོ་ཚ་མི་འདུག་སྤུ་གུ་སླེབས་རྒྱུ་འདི་ལ་ག་རེ་མོ་ག་རེ་བྱེད་ཚང་མ་བི་ཌིའོ་ནང་བླུགས་ཡིན་པ། མི་གིས་ཌོ་ནེ་ཤན་རག་རེད་བསམ་ནས། རོ་ཨ། ད་བསམ་བློ་ཡག་པོ་བཏང་ན་ད་ག་རང་རེད་དོ། ཁྱོད་ཚོ་བདག་པོ་འགྲོ་རྒྱབ་མེད་བདག་པོ་ང་ཚོ་ང་རང་ཚོ་ནང་ལ་བཞག་ཡིན་པ། ཁྱོད་རང་གིས་ཕར་སླེབས་ན་ཉི་མ་ག་ཚོད་བཞག་ཡིན་ན། ཉི་མ་ཏིས་ནས་བཞག་མེད་ཨ། ཚང་མ་མོ་ལ་བེད་སྤྱོད་བྱེད་མོ་ལ་མགོ་སྐོར་ཡོད། འདི་ཚོ་སྐད་ཆ་ཆེན་པོ་འདི་ཚོ། ཕར་ཚུར་ལ་གཡུག་ནས། ག་རེ། སྐད་ཆ་ཆོ་མེད་ཀྱི་རྐུ་མ་ལས་འགྲོ་ད། མོ་གི་ཀེ་རེག་ཊར་ལ་མཛུབ་གུ་བཟོ་ཡ་འདི་ཚོ་ལ་སྐད་ཆ་ཆེ་བཟོས་ནས་ཁྱོད་ཀྱིས་མར་བཀྲམ་གི་འདུག་ཨ། ཡིན་ཁྱོད་རང་བསམ་བློ་བཏང་སྟངས་གཙོ་བོ་འདི་ག་རེ་ལབ་ན། ཁྱོད་རང་མོ་ལ་མོ་མཉམ་དུ་བསྡད་བེད་སྤྱོད་བྱེད་ཚར་འདོད་པ་ཁེངས་ཚར་བུ་མོ་གཞན་པ་ལ་འཆམ་ཡ་ཡིན་གྱི་རེད་བ། ཁྱོད་རང་ནི་ཨེགས་ཀྱི་ཨེགས་མཉམ་དུ་མ་རང་རྒྱ་ལོག་འགྲོ་ཡ་ཡི་ལས་འགྲོ། ཟླ་བ་གཉིས་ཟླ་བ་གསུམ་གྱི་རྗེས་ནས།